ཨ་རོ་བོད་པ། ཨ་རོ་བོད་པ། བཀྲ་ཤིས་བདེ་ལེགས། ཨ་རོ། དེ་རྨ་ལ་འོ་ནི་ཟེར་ཡིན་འདྲ། ཁོ་བོད་དེ་རང་ལུགས་ནི་ངོམ་རྒྱུ་ཟེར་ག་འདྲ་དངོས་པོ་དེ་དེ་རང་རེད་རིགས་ད་རེད་བསམ་བློ་བཟོ་ཚུལ་བཟོ་ད་ཁོས་དེ་རེད་ན་བྱས་ཙང་འདི་ལྟར་དེ་གི་སྐད་ཆ་བྱས་ན་འདི་ལ་ཅི་སེམས་ནང་འདྲ་དེ་འདྲ་ཅིག་ཡོད། རེད། དེ་མ་མང་པོ་ཅིག་ལ་ངོ་མ་ཁོ་སེམས་ཤུགས་དེ་དེ་སྤོབས་པ་དེ་ཅིག་རེད་ད་བ། རེད། ལ། ད་དཔེ་བཞག་རྒྱུ་ནི་རེད་རེད། ང་དེ་རིང་ཁ་སང་དྲ་ཐོག་ལ་ཁ་པོ་ང་ཐོག་མི་འདུག་ད་ནས། ངས་སྒོར་མོ100000་ལྷག་རེ་ཧ་སི་དེ་ཁྲིད་ནི་དེ་ང་ལ་མ་རེད། གཙོ་ནང་གི་གཙོ་བོ་དེ་ད་ང་ལོ་8་གི་ནང་སོང་ལ། དཀའ་ངལ་ཆེ་མྱངས་དེ་ད་ལས་ཀ་ཆེ་ལས་དེ་སི་མི་ནོ་མ་མང་པོ་གི་རའི་ནུ་རུ་ལས། རེད་ཡ། དེ་ཁོ་གི་ད་ཁྱེད་ཚོ་གི་ད་ཤ་ཚ། ཁོ་ཆུང་ཆུང་དེ་ད་ལས་ཀ་དེ་འདྲ་ལས་དེ་དཀའ་ངལ་དེ་འདྲ་རྒྱབ་དེ་སི། ད་བུ་ལོན་ཕལ་ཆེར་སོང་གི་འོ་ད་དྲིན་ནི་ཤ་ཚ་བོ་རེད་འདུག་རྩ་ཡིན་ཁ་ཤས་ནི། ཁ་ཤས་ནི་ད་ཁོ་ཁྱོ་རུང་བ་དེ་མ་དེ་ལས་ཀ་ལས་ལོག་རྩ་བ་འགྲོ་ལོག་དེ་བཏང་འདུག་དེ། ང་ངང་ལ་ད་ང་ད་ལོ་4་ནི་ནང་ཚུར་ཁམས་ལས་ཀ་ལས་མ་ཐུང་ལས་གྲབས་ཐ་མ་དེ་ཁོས་ནང་ལས་ད་ལི་ས་ནི་ང་ངང་ལ་ད་གཙོ་བོ་རྒྱུ་འདུག་རེད་རེད། དེ་གཙོ་ཆེ་བ་ནང་གི་གཙོ་ཆེ་བ་དེ་ཆེ་རེད་དེ་ད་ནི་འདུག་10000་ལྷག་ཙམ་ཆེ་རེད་དེ་རེད་ཆུང་ཙམ་དེ་སོང་ཟིག་རེད་ཡ། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཚོང་ཁང་ཚོ་དེ་ཉུང་ཚར་རེད་ལེ། ཚོང་ཁང་རེ་ཚང་རོགས་ཚེ་ནོ་གི་བོད་རེ་མོ་ཚོ་དགའ་མི་འདུག་ལེ། དེ་ཡུལ་དེ་ནི་དེ་རང་རྫོང་ནི་རེད། རྒྱ་ནག་དེ་ཚོ་ཙམ་ཚེ་དེ་ཁ་རོག་རེད་དེ། འབའ་རེད་དུ་ང་གི་ནང་ལ་ཇོ་རུ་མོ། ང་གི་བོད་ལྗོངས་ནང་ལ་ཇོ་རུ་མོ། ཨ་ལེའོ་ཆི་ང་ཐམས་ཅད་ལ་ཆུ་རུ་འགྲབ་ཚར་རེད་འདུག་ཚོང་ཁང་ཚོ་མི་དག་ལ་ཆ་གི་འབུ་དྲག་མོ་ཟིག་ལོ་ཆུང་བ་ཐམས་ཅད་ཚོང་ལས་ཀྱི་ལས་ཀ་རེད། ཚོང་ལས་ཀྱི་ལས་ཀ་ལས་ཀྱི་ང་གི་ཁྱིམ་ཚང་གི་བདེ་སྐྱིད་བཟོ་ཡི་དེ་ཚོང་གི་རྩིབ་རྒྱུ་ལས་མ་ཟད་ནོ་མའི་ངེས་དུས་རྩིབ་རྒྱུ་ཡང་མི་ཤེས་འདུག་ཟེར་ནས་ཅི་ཕི། ཚོང་ལས་ཀྱི་ལས་ཀ་ལས་ཡོང་ཁྱིམ་ཚང་དེ་གི་འཕེལ་རྒྱས་འགྲོ་རྒྱུ་རེད། ཚོང་ལས་ཀྱི་ལས་ཀ་ལས་ཀྱི་ཡུལ་ལུང་དེ་འཕེལ་རྒྱས་འགྲོ་རྒྱུ་རེད། ཚོང་ལས་ཀྱི་ལས་ཀ་ལས་ཀྱི་ཡུལ་ཚོ་ནང་གི་འཕེལ་རྒྱས་འགྲོ་རྒྱུ་རེད་འདུག་རྫོང་ཁག་ནང་འཕེལ་རྒྱས་འགྲོ་རྒྱུ་རེད་འདུག་དཔེ་ཆ་ཡིན་ན་ཆི་གི་འགྲོ་དུས་འདུག་རེད་འདུག་གྲོང་ཁག་འདི་གི་ནང་ལ་ཚོང་རྒྱག་མཁན་རེ་མ་རེ་ཚ་འོང་ཚ་ནས་ཁོ་ཚང་མ་མིག་དཔེ་ལྟ་ན་ལས་འགྲོ་རེད་ལེ། མིག་དཔེ་ལྟ་ས་མིན་ཚ་ནས་དེ་ལས་ལ་མ་ལས་རེད། དེ་ཡིན་དུས་ཚོང་ལས་རྒྱག་དུས་རེ་ཚ་པོ་རེ་རུ་ཤ་ནས་ཟེར་ནས་མཐོང་ཆུང་ལྟ་རྒྱུ་བ་ལ་མ་ཁ་ཤས་དུས་རེ་ཚོང་ཁང་རེ་མ་ལྟ་ཁྱི་ཨ་རྫུན་བཟོ་མི་རེ་མགོ་གཡོག་མི་རེ་བཟོ་རེ་དེ་དུ་ནུ་གི་ཚོང་རྒྱག་མི་ཐམས་ཅད་ཉོ་རུ་མོ་ངས་ནི་དུ་རྫུན་བཟོ་མགོ་མགོ་སྐོར་འདུག་ཨོ། མ་ལ་དུ་བའི་ཡུག་བྲིས་མ་མྱོང་རེ་དེ་དུ་དེ་སྒོར་མོ་རེ་རྩ་འོང་ན་དུ། ཟ་དགོས་མི་འདུག་ཉི་མ་འགྲོ་ས་མི་འདུག་དུ་ཁྱབ་ཡིན་འདུག་དེ་དངུལ་དེ་ཨ། དེ་རིང་ཁ་སང་དུ་ཟ་གཅིག་འགྲོ་གཅིག་མི་ཤེས་འདུག་གིན་ཁྱབ་མི་ཨ་ལས་ཀ་ལ་ཅི་མི་ལེན་འགྲོ་རུ་གིན། རྫས་འགྲོ་གི་མཛོ་མགོ་འགྲོ་གི་གཡུག་དེ་འགྲོ་འདུག་ཁང་བ་འགྲོ་གི་རླངས་འཁོར་འགྲོ་ཉོ་གཅིག་གཉིས་མི་འདུག་དེ་ནི་འདུག་རིགས་དུ་དགའ་མོ་མ་རེད། འོ་ནོ་ཁར་ཆེ་ཁར་ལོ་ཟ་འོང་ཐང་ཆ་ལ། དེ་གི་ད་འདྲ་བསམ་བློ་གཏོང་དགོས། ཁྱོད་རང་བློ་རྩེ་སེམས་རྩེ་གི་མཐོང་ཚད་དེ་རང་རྩེ་མོ་ཁ་མ་ཚོང་ན། ཞབས་ཕྱི་ཡག་པོ་སྒྲུབ་ས། སློབ་སྦྱོང་བཟོ་ས་དེ་ཧ་ཅང་གལ་ཆེན་པོ་རེད། ང་རང་མི་འདུག་ཁྱེད་ཀྱི་ལོ་ཆུང་བ་ཐམས་ཅད་ད་ཁྱེད། མ་འོངས་པར་ཁྱེད་ཀྱི་འཐེན་ཤག་ཟིན་པོ་འདྲ་འོང་འདུག་ཁྱེད་ཀྱི་ཤི་འདུག་ད་ལོ་ཁྱེད་ལོ་ད་ཁྱེད་མ་རྒས་པོ་འདུག་རང་ཉིད་ཀྱི་ཉམས་མྱོང་མི་ཟིན་འདུག་ཨོ་རོགས་ལུས་ཨོ་རོགས་ལས་དགོས་མ་འདུག་ང་གི་རྫོགས་ཤེས་མ་ལ། དེ་འདྲ་འོང་དུས་ཁྱེད་ཀྱིས་ཡིད་ཆེས་བཟོ་དགོས་རེད། མ་འོངས་པ་ལ་ངས་ང་ཚེ་བ་རྒྱ་བ་འགྲོ་གི་རྒྱ་ཁོ་ང་རོགས་པ་འགྲོ་གི་ལས་ཧོང་ཚ་རུ་འགྲོ་གི་རོགས་ལི་འོང་ང་ལ་ས་ས་ཡི་རང་ཐམས་ཅད་རྗེས་མ་ཁོ་ཁེར་ཁྱུ་ཁུ་ཤི་ཡིན་ན་ཁུ་ཤུ་ཡིན་འགྲོ་གི་ཡོད་མ་རེད། དེ་མ་འོངས་པ་ལ་ས་ལ་འོང་གི་ལོ་ཆུང་བ་ཐམས་ཅད་འདའ་གི་དེ་སོ་སོར་མིག་དཔེ་ལྟ་ན་ཡིན་སྲིད་ཨ་མིག་ལམ་ཕིང་ན་ཡིན་སྲིད་གི་རེད། ཁྱེད་ཀྱིས་དེ་ནང་བསམ་བློ་གཏོང་དགོས་གི་བོད་ལྗོངས་ནི་ད་ཚོང་བ་ཆེ་ཡ་ཐམས་ཅད་དུ་ཨ། མ་འོངས་པ་ལ་དུ་མི་སོགས་རྒྱག་དགོས་ཀྱི་རེད། རེད། ས་ལ་གུ་ག་འོ་རེད། ཁྱེད་ཀྱིས་གུ་ག་འོ་རེད། དེ་ནས་འགྲོ་ས་ནང་དུ་མིང་པའི་མིང་ཡང་ཕིང་ཚ་རི། ཤོག་ལ། ཨོ་ཡ། ད་རུང་སྐད་ཆ་ཆེ་འོ་རེད་ཟེར། ས་ཉི་མ་ཁ་ཁྱེད་འདྲ་བོ་རེད་ཚ་དེ་རིང་གི། དེ་རིང་གི་ལས་ཀ་ལས་ཀྱི་གཙོ་བོ་ཁྱེད་རིགས་ཚོར་ད། དེ་རིང་ཁྱོད་ཆ་ཞིག་མིན་ས་ཉི་དུ་འཕང་རུ་གི་ག་འོ་རེད་འདུག་ཨ། ང་གི་མི་ལ་རི་པ་ནང་ནས་རེ་ཁྱེད་ཀྱི་ལོ་རྒྱུས་དུས་རེད་ལ། ལོ་ཏོ་སར་དཀའ་ལས་བརྒྱབ་ད་ལོ་ཏོ་སར་གི་རྗེས་ལ་དེ་ཁོང་རང་ཕ་རེད་ཨེ་མ་རེད། དེ་ཚོ་རང་བསམ་བློ་གཏོང་དགོས་རེད་བསམ། ཨོ། ན་ན་ངི་ནི་ཁྱེད་སྒོར་མོ་འདྲ་འབབ་འོང་ས་སོང་། གཟའ་རུ་ཉི་ས་བསམ་བློ་མ་གཏོང་། ང་སྔ་ཚེ་སོང་འགྲོ་མི་དགོས་ཁྱོད་རང་མོ་ལྷ་རྒྱ་རེ་སི་ཉི་ཆ་ག་འགྲོ་ག་བྲིས། གཟའ་རུ་ཉི་ལ་ཉི་དེ་ཉི་ལ་རྫོགས་རུ་ཁོ་ཉི་རེ་འགྲོ་མི་ལ་ཤི་མི་ཉི་རུ། ཉི་ལ་ཉི་མི་ལྡོག་དོ། དེ་ནོ་བྲིས་ནི་མི་ད་ད་ཁ་རོག་ལི་ཚ་ད། འདྲ། རང་ཉིད་ཀྱི་དཀའ་ངལ་རྒྱག་ལས་ཀ་ལས་ནི་རྒྱན་ཆེ་དབང་འཇོག་ལ་ཡང་ཚ་པོ་ལས་ད་ཚོང་བཙོང་རྒྱུ་དེ་ཅི་ལས་བ་ཚེ་ད་ཐོང་ནི་རེད། ལས་མ་བ་ཚེ་ཐོང་འཇོག་མ། མདོག་དུ་ནི་དེ་རེད་ཅིག་གི། ལས་བ་ལས་ཁེ་རེ་ཕི་ནི་མ་ད་བསམ་བློ་གཏོང་ཤེས་དགོས་དེ་ལ། ཁོ་མགོ་འོས་པ་མགྱོགས་འོས་པ་ཟེར་ད་ལས་ཀ་ལས། ཟླ་རེ་རེ་གཉིས་རེ་ཁོ་ཞག་མ་རེ་རེ་གཉིས་རེ་གི་ཁེ་ཕན་ལྟ་ཡོད་མ་ག་ཤེས། མ་འོངས་པ་ང་རང་ཚ་གི་ཟེར་མ་ཧྲ་ས་ཚང་མ་དེ་ནི་ད་ཡིན་དུ་གྱུར་མ་དེ་ས་ནི་ལས་ཀ་ཡིན་དུ་ཚ་པོ་རེད། ང་དེ་ན་དྲན་ཡོང་འདུག་དེ་ནི་ཁྱེད་ཀྱིས་ཅི་ཞིག་དྲན་ཡོང་མེད་ཤེས་མ་རེད། དེ་མ་ལོ་ནི་ཟེར་ཡིན་འདྲ། ལ་བ་ལ་ཅི་ཡོང་། ཁྱེད་ཀྱི་ནང་ན་ལོ་ཆུང་ཆུང་རེད་ད། ང་རང་ད་ཕོ་ལོ་30་ཙམ་ཡིན་ནོ། དེ་ཁྱེད་ཀྱི་ནང་ན་ལོ་20་ནང་ཟེར་ད་རེད་ད་འདུག་ཨུམ་ད། དེ་ནི་མ་གཞི་ཁྱེད་ཚོ་གི་ད་ཁོ་མི་བཟོ་རྒྱུ་དེ་ལ་རང་ཉིད་ཀྱི་དགའ་ཚོར་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་འོང་གི་རེད། རང་ཉིད་ཀྱི་ལས་ཀ་ལས་རྒྱུ་ལ། དཔལ་འབྱོར་ད་སྒོར་མོ་མི་དགའ་མཁན་སུ་ཙམ་ཡོད་མ་རེད་འདུག་ལས་ཀ་ལའང་དཔལ་འབྱོར་འདྲ་བོ་རེད། ལས་ཀ་ལས་རོགས་དུ་མ་བོ་རེད་ལས། ཟ་ཁང་ཡིན་ན་རེད། ཨ་ཁང་ཡིན་ན་རེད། དེ་ནང་བཞིན་གྱི་ལས་ཀ་ལས་རྒྱུ་མང་པོ་ད་རེད་ཤེས། དེ་བཞིན་དུ་ན་ལས་ཀ་ལས་རྒྱུ་མང་པོ་འོང་འདུག་གི་རེད། དེ་ནས་ཁྱེད་སེམས་གི་ད་གཙོ་བོ་ནང་གི་གཙོ་བོ་འགན་འཁུར་མཁན། ཁྱེད་རྣམ་པ་ལ་ད་ལས་ཀ་སྟེར་མཁན་ཟེར་ནས་འགྲོ་གར་སྟེགས་སྤྲད་མཁན་ཀརྨ་ཡིན་ན་རེད། བློ་བཟང་དཔལ་ལྡན་ཡིན་ན་རེད། ང་ཚོ་གྲོགས་པོ་རེད། ང་ཚོས་ང་འགྲོ་ན་ད་དེ་ཁོའི་བུ་ལོན་དྲག་མོ་ཐོབ་འདུག་ལས་ཀ་མི་ཐོང་རྩ་བ་མི་འདྲ་འགྲོ་འདུག་ནས་ཁོ་ཚོ་ཤི་རེད་ད། དེ་ཁོའི་ནང་ལ་དེ་ཚ་དགོས་ནོ། ལས་ཀ་ག་ནས་སོང་ན་ད་སློབ་སྦྱོང་བཟོ་ས་དེ་ཨང་དང་པོ་བཟོ། གཉིས་པ་ནི་དེ་ནི་དཔལ་འབྱོར་སྒྲུབ་རྒྱུ་རེད། སློབ་སྦྱོང་ཡག་པོ་བཟོས་ན་དེ་ནི་ང་ལ་རིན་ཐང་ཡང་རིག་གནས་རེད། ཉམས་མྱོང་རེད། ཡག་པོ་རྩ་བོ་རེད་ལས། དེ་ནི་དཔལ་འབྱོར་དང་མི་དགོས་བཟོ་ཉན་རྩ་བོ་རེད་ཁོ། ལ་ངེས་པ་ལ་ཕྱིན་མོད། མི་ལ་རིན་ཐང་། འཇོན་ཐང་ཉམས་མྱོང་མེད་ཚར་རེད་ལས། སྒོར་མོ་དགོས་དང་འབོ་འདུག་གི་ང་འདུག་གི་ནི་དེ་རྩུབ་སྦྱོར་མ་ལ་ཕྱིན། དེ་ང་ལ་ད་རིག་གནས་རེད། ཉམས་མྱོང་རེད། ཆང་བུ་ཡོད་ལོར་ཆུ་ས་ཆུ་བོ་ས་རེད་ལས། ད་མ་ཡོང་ཚོ་ཅན་ད་སྒོར་མོ་ཧ་ཡི་ལུ་རི་ཆ་ད་ཆོག་ལོ་ཧོ་ནུ་འཛུལ་དགོས་ཚོ་ནི། དེ་འཛམ་བུ་གླིང་གི་ད་ལ་མང་པོ་གི་ཚོ་རེད། འཛམ་བུ་གླིང་གི་དཔལ་འབྱོར་དེ་ཅི་མ་ཡིན་སི་ཨ། དེ་པ་སི་ལ་པ་ས་ར་ཡིན་ན་དེ་ལས་ཡིན་རུ་ཚོ་རེད་འདུག་དེ་ང་ཚོ་འགྲོ་ན་ད་དཔལ་འབྱོར་བེད་སྤྱོད་རྒྱག་ལས་དབང་ཆ་མ་གཏོགས་བདག་པོ་རྒྱག་ལས་དབང་ཆ་མེད་ཟེར་ནས་ཁོ་ཚོ་ན་ད་མང་པོ་ཤེས་འགྲོ་རེད། དེ་ང་འགྲོ་ན་ང་གི་མི་ཚེ་གི་བརྒྱུད་རིམ་ཐོག་ལ་ད་སྒོ་རེ་ས་དཔལ་འབྱོར་འོ་ལེ་རེད་དེ་མེ་ལེ་རེད་དེ། ཡོད་ན་ཡང་ཁྱེད་ཚོ་གི་ད་ང་རང་ཉིད་ནི་ད་ལྟ་ངོ་མ་ང་བསམ་བློ་གཏོང་རེད། ད་ང་དཔལ་འབྱོར་བཟོ་ཡི་དེ་ད་ང་གི་བེད་སྤྱོད་རྒྱག་ལས་དབང་ཆ་མ་གཏོགས། བདག་པོ་རྒྱག་ལས་དབང་ཆ་མི་ད་བསམ་གཏོང་རེད་ཡིན་ད། ལ་ངས་བ་ལ་ཅི་མེད། དེ་ཁྱོད་ད་ད་གང་དུས་ལ་མི་མང་པོ་མི་ཁ་ཤས་ལ་དཔལ་འབྱོར་བདག་བསམ་ཡོང་ད་ལས་ཡང་ཁོ་མེ་ལེ་ཁྱོད་མེ་ལེ་འོང་ད་ལས་ཤེས། ཡོད་ན་ཡང་ང་ལ་ད་རིག་གནས་ཟེར་ལེ་འགྲོ་ཉམས་མྱོང་ཟེར་ལེ་འགྲོ། ཆི་ས་ཆི་འཛོམས་ཚར་རེད།